རྣམ་པ་ཚོ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2148། བོད་ཟླ་བཞི་པའི་ཚེས་20དང་ཕྱི་ལོ་2021ལོ་གི་ཕྱི་ཟླ་ལྔ་པའི་ཚེས་31གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་གུས་མོ་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་ནང་གི་འགྲོ་བ་མིའི་ཐོབ་ཐང་གནད་དོན་ཐད་ལ་ནིའུ་ཛི་ལན་དང་ཨོ་སི་ཁྲོ་ལི་ཡ་གཉིས་ཀྱིས་བློ་འཚབ་ཆེན་པོ་གི་ཐོག་ནས་མཉམ་འབྲེལ་ངང་རྒྱ་ནག་ལ་གདོང་ལེན་བྱ་རྒྱུ་ཡིན་པ་བརྗོད་འདུག། རྒྱ་ནག་ལ་ཚོང་འབྲེལ་ཆེན་པོ་ཡོད་པའི་ནིའུ་ཛི་ལན་གྱིས་རྒྱ་ནག་གི་ནང་གི་འགྲོ་བ་མིའི་ཐོབ་ཐང་གླེང་སློང་མི་བྱེད་པར་མུ་མཐུད་ནས་རྒྱ་ནག་ལ་ཚོང་འབྲེལ་རྒྱ་ཆེན་འཛུགས་བཞིན་པ་ལ་རྒྱལ་སྤྱིའི་ནང་སྐྱོན་བརྗོད་བྱུང་གི་ཡོད་པའི་སྐབས་འདིར། ཁ་སང་གཟའ་ཉི་མའི་ཉིན་ལ་ཨོ་སི་ཁྲོ་ལི་ཡའི་སྲིད་བློན་སྐོ་ཊི་མོ་རི་སོན་ནིའུ་ཛི་ལན་ལ་ཕེབས་འབྱོར་གྱིས་ཕྱོགས་གཉིས་བར་དུ་ཆེས་མཐོའི་གྲོས་མོལ་གནང་ཡོད་པ་རེད། དེ་རིང་གཟའ་ཟླ་བའི་ཉིན་ལ་ཨོ་སི་ཁྲོ་ལི་ཡ་དང་ནིའུ་ཛི་ལན་གཉིས་ཀྱིས་རྒྱ་ནག་གི་ནང་དུ་འགྲོ་བ་མིའི་ཐོབ་ཐང་གནད་དོན་སྤྱི་དང་། དེའི་ནང་ནས་ཀྱང་རྒྱ་ནག་གཞུང་གིས་ཁ་ཆེ་ཡུ་གུར་བ་ལ་འཛིན་པའི་སྲིད་ཇུས་དང་ཧོང་ཀོང་གི་གནས་བབ། ཡང་རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་ཀྱི་འབྱུང་རྩ་རྩད་གཅོད་ལ་འགག་རྐྱེན་བཟོ་བཞིན་པ་བཅས་ཀྱི་ཐད་ལ་བློ་འཚབ་ཆེན་པོ་ཡོད་པས། རྒྱ་ནག་ལ་གདོང་ལེན་བྱེད་ཕྱོགས་ཀྱི་ཐད་ལ་རྒྱལ་ཁབ་གཉིས་ལ་དམིགས་ཡུལ་གཅིག་མཚུངས་ཡོད་པ་ཟུང་འབྲེལ་གྱི་ཐོག་ནས་གསར་འགོད་ལྷན་ཚོགས་བསྐྱངས་སོང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཏན་དང་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རི་སི་གཉིས་ཨ་མི་རི་ཀའི་དམག་ཞབས་འདས་པོ་ཚོའི་དུར་སར་ཕེབས་ཏེ་དྲན་གསོ་དང་གུས་འདུད་གནང་བཞིན་འདུག། ཚེས་31སྟེ་དེ་རིང་གཟའ་ཟླ་བའི་ཉིན་ལ་ཨ་མི་རི་ཀའི་དམག་ཞབས་འདས་པོ་ཚོའི་དྲན་གསོ་ཉིན་མོ་ཡིན་པ་ལྟར། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འཁྲིས་སུ་ཡོད་པའི་ཨར་ལིང་ཊོན་གྱི་དམག་མིའི་དུར་ས་ལ་ཨ་མི་རི་ཀའི་སྲིད་འཛིན་དང་སྲིད་འཛིན་གཞོན་པ། རྒྱལ་སྲུང་དྲུང་ཆེ། དམག་སྤྱི་གཙོས་པའི་གཞུང་གི་ཆེས་མཐོའི་དཔོན་རིགས་ཁག་ཆེད་ཕེབས་ཀྱི་ཐོག་ནས་མྱ་ངན་གུས་འདུད་དང་གཏམ་བཤད་སོགས་གནང་བཞིན་པ་རེད། ཁ་སང་གཟའ་ཉི་མའི་ཉིན་སྲིད་འཛིན་ཇོ་བྷའི་ཏན་གྱིས་དམག་ཞབས་ཟུར་པ་དང་དམག་ཞབས་འདས་པོ་ཚོའི་ཤུལ་ལུས་ནང་མི་བཅས་འདུ་འཛོམས་བྱེད་ས་ཞིག་ལ་གཏམ་བཤད་གནང་ཡོད་པ་དེའི་ནང་དུ། ང་ཚོའི་ཆེད་དུ་རང་སྲོག་དོར་བ་ཚོའི་དོན་དུ་སེམས་སྡུག་ཆེན་པོ་ཡོད་ཀྱང་། ད་དུང་ཡིན་ན་ཡང་སྙིང་སྟོབས་དང་དཔའ་མཛངས་ལྡན་པའི་དམག་ཞབས་པ་མང་པོ་ཞིག་གིས་ང་ཚོའི་རྒྱལ་ཁབ་འདི་སྲུང་སྐྱོབ་བྱེད་ཀྱི་ཡོད་པ་དེ་དག་ལ་བསྔགས་བརྗོད་ཞུ་གི་ཡོད་ཅེས་གསུངས་འདུག། སྤྱི་ལོ་1868ལོ་ནས་བཟུང་ལོ་རེའི་སྤྱི་ཟླ་ལྔ་པའི་ཉིན་མཐའ་མ་དེ་ལ། ཨ་མི་རི་ཀའི་དམག་ཁོངས་ནས་འདས་གྲོངས་སུ་སོང་བ་ཚོ་ལ་དྲན་གསོ་དང་གུས་འདུད་ཞུ་བའི་ཉིན་མོ་ལ་གཏན་འཁེལ་གྱིས་ཨ་མི་རི་ཀའི་རྒྱལ་ཡོངས་སུ་གུང་སེང་ཡིན་པ་གཏན་འབེབས་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ཧོང་ཀོང་གི་ནང་དུ་དྲུག་བཞིའི་དམངས་གཙོའི་ལས་འགུལ་རྗེས་དྲན་བྱ་རྒྱུ་ལ་ད་ལྟ་ནས་བཀག་སྡོམ་བྱེད་བཞིན་པ་དང་། དམངས་གཙོའི་ལས་འགུལ་བ་འཛིན་བཟུང་བྱས་ཡོད་པ་བཅས་ཧོང་ཀོང་གི་ནང་གི་གནས་སྟངས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་ཧོང་ཀོང་དུ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཟེར་བ་ལག་ལེན་བསྟར་ནས་དམངས་གཙོའི་ལས་འགུལ་བ་རྣམས་ལ་དྲག་གནོན་བྱས་པའི་རྗེས། ད་ལྟ་ཧོང་ཀོང་དུ་ངོ་རྒོལ་བྱེད་མཁན་གཅིག་ཀྱང་མཐོང་རྒྱུ་མེད་པའི་སྐབས་འདིར། ཁ་སང་གཟའ་ཉི་མའི་ཉིན་ལ་མི་རྣམས་ཀྱིས་མོ་མོ་ཝུང་ཞེས་འབོད་པ་གི་དམངས་གཙོའི་ལས་འགུལ་བ་ཨ་ལེག་ཛན་དྲ་ཝུང་ལགས་ཧོང་ཀོང་དུ་ཡོད་པའི་རྒྱ་ནག་དབུས་གཞུང་གི་ལས་ཁུངས་ཀྱི་སྒོ་མདུན་ནས་ཞི་བའི་ངོ་རྒོལ་བྱེད་པའི་སྐབས་འཛིན་བཟུང་བྱས་འདུག། ཧོང་ཀོང་གི་དམངས་གཙོ་དོན་གཉེར་བ་47ལ་སྤྱི་ཚོགས་ཀྱི་བདེ་འཇགས་གཏོར་བའི་ནག་ཉེས་འོག་ཁྲིམས་བཤེར་བྱེད་བཞིན་པ་དེ་དག་ཕལ་ཆེ་ཤོས་འདས་པའི་ཟླ་བ་གསུམ་ཙམ་ལ་བཀག་ཉར་ཁང་དུ་བཅུག་ཟིན་པ་དང་། སྤྱི་ཟླ་བདུན་པའི་ཚེས་8ཉིན་ལ་ཁྲིམས་བཤེར་མཐའ་མ་དེ་འཚོགས་རྒྱུ་ཡིན་པ་བརྗོད་འདུག། གཞན་ཡང་འདས་པའི་ལོ་ངོ་30ལྷག་གི་རིང་ལ་ཧོང་ཀོང་གི་ཝིག་ཊོ་རི་ཡ་ཐང་ཆེན་དུ་མི་མང་ཁྲི་ཚོ་མང་པོ་འཛོམས་ཏེ་དྲུག་བཞིའི་ལས་འགུལ་ལ་རྗེས་དྲན་ཞུ་སྲོལ་ཡོད་ཀྱང་། ད་ལོ་ཏོག་དབྱིབས་ནད་ཡམས་ལ་ཁ་གཡར་ནས་བཀག་སྡོམ་བྱས་ཡོད་འདུག། ཁ་སང་གཟའ་ཉི་མའི་ཉིན་ལ་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་ཚོས་དྲུག་བཞིའི་ལས་འགུལ་གྱི་རྗེས་དྲན་འགྲེམས་སྟོན་ཁང་སྒོ་ཕྱེ་ནས། དྲུག་བཞིའི་ལས་འགུལ་རྗེས་དྲན་བྱེད་མཁན་མི་རྣམས་ཀྱིས་རང་རང་གི་ཐབས་ཤེས་ཀྱི་ཐོག་ནས་དྲུག་བཞིའི་ལས་འགུལ་རྗེས་དྲན་བྱ་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། རྒྱ་ནག་གཞུང་གིས་འདས་པའི་ལོ་35ལྷག་གི་རིང་ལ་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་ལག་ལེན་བསྟར་ཡོད་པ་དེ་ད་ལྟ་མཇུག་བསྒྲིལ་ནས། བཟའ་ཚང་རེ་ལ་བྱིས་པ་གསུམ་རེ་སྐྱེ་ཆོག་པ་གི་སྲིད་ཇུས་གསར་བ་ཞིག་གསལ་བསྒྲགས་བྱས་ཡོད་པ་རེད། ཡིན་ན་ཡང་རྒྱ་ནག་མི་མང་གིས་བརྗོད་ན་སྲིད་ཇུས་འདི་ནི་ཕྱི་དྲགས་པ་ཞིག་རེད་ཅེས་སྐྱོན་བརྗོད་བྱེད་ཀྱི་འདུག། ཉེ་ཆར་རང་བཏོན་པའི་སྤྱི་ལོ་2010ལོ་ནས་2020ལོའི་བར་གྱི་ལོ་10འི་ནང་གི་རྒྱ་ནག་གི་མི་འབོར་ཞིབ་བཤེར་ཟེར་བའི་སྙན་ཐོ་ལས། རྒྱ་ནག་ནང་དུ་མི་འབོར་འཕེལ་རྒྱས་ཀྱི་ཚད་དམའ་ཤོས་ལ་སླེབས་ཡོད་པར་བརྟེན། དེ་རིང་གཟའ་ཟླ་བའི་ཉིན་ལ་རྒྱ་ནག་གཞུང་གཉེར་གསར་ཁང་ཁག་གིས་རྒྱ་ནག་ཏུ་བཟའ་ཚང་རེ་ལ་བྱིས་པ་གསུམ་རེ་སྐྱེ་ཆོག་པའི་སྲིད་ཇུས་གསར་བ་ཞིག་ལག་བསྟར་བྱ་རྒྱུའི་གསལ་བསྒྲགས་སྤེལ་སོང་། ཡིན་ན་ཡང་རྒྱ་ནག་མི་མང་གི་བསམ་ཚུལ་སྤེལ་བའི་ནང་དུ། འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་ཀྱིས་མིའི་བསམ་བློ་ལ་འགྱུར་བ་དང་ཤུགས་རྐྱེན་ཆེན་པོ་ཐེབས་ཟིན་པ་དང་། ལྷག་པར་དུ་ད་ལྟ་རྒྱ་ནག་གི་ནང་བྱིས་པ་གསུམ་རེ་སྐྱེ་རྒྱུ་དེ་སྤྱི་ཚོགས་ཀྱི་སྒྲོམ་གཞི་དང་དཔལ་འབྱོར་གྱི་གནས་སྟངས་སོགས་ནས་ཡོང་ཐབས་མེད་པ་ཞིག་ཡིན་པས། སྲིད་ཇུས་གསར་བ་འདི་ཕྱི་དྲགས་པ་དང་དོན་དངོས་ཕན་ནུས་ཅན་ཞིག་ཡིན་པ་ཐེ་ཚོམ་ཡིན་པར་བརྗོད་འདུག། བོད་ནང་གི་བུད་མེད་མང་པོ་ཞིག་ལ་སྐྱེ་སྒོ་བཀག་པར་གཤག་བཅོས་བཏང་བ་སོགས་ཀྱིས། བོད་ཀྱི་བུད་མེད་ཚོ་གཙོ་བྱས་པའི་བུད་མེད་མང་པོའི་ལུས་སེམས་གཉིས་ཀྱི་བདེ་ཐང་ལ་གནོད་སྐྱོན་ཆེན་པོ་ཕོག་ཡོད་པ་རེད། བོད་མི་མང་སྤྱི་འཐུས་ཀྱི་དམ་འབུལ་མཛད་སྒོ་ཕྱིར་འགྱངས་བྱས་ཡོད་པ། བོད་རང་བཙན་གྱི་ཆེད་དུ་ཞི་བའི་གོམ་བགྲོད་གནང་བཞིན་པ། རྒྱ་ནག་གཞུང་གིས་བོད་ནང་དུ་བསམ་བློ་བསྒྱུར་བཀོད་བྱེད་བཞིན་པ་བཅས་བོད་ཀྱི་གནས་ཚུལ་ཕྱོགས་བསྒྲིགས་བྱས་ཡོད། སྤྱི་ཟླ་དྲུག་པའི་ཚེས་1དང་ཚེས་2ཉི་མ་གཉིས་ཀྱི་རིང་ལ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་བོད་རིགས་གཞོན་སྐྱེས་ཚོ་ལ་རྗེ་ཙོང་ཁ་པས་མཛད་པའི་རྟོགས་བརྗོད་བདུན་ལེགས་མའི་གསུང་ཆོས་བཀའ་དྲིན་སྩལ་རྒྱུ་ཡིན་པ་རེད། རྒྱ་གར་དུ་ཏོག་དབྱིབས་ནད་ཡམས་ལ་བརྟེན་ནས་འགྲོ་འོང་བཀག་སྡོམ་གྱི་རྐྱེན་པས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བདམས་ཐོན་སྤྱི་འཐུས་རྣམས་ཀྱི་དམ་འབུལ་མཛད་སྒོ་དེ་སྤྱི་ཟླ་དྲུག་པའི་ཚེས་8ཉིན་ལ་གནང་རྒྱུའི་ཕར་འགྱངས་ཐག་གཅོད་བྱུང་འདུག། དེ་རིང་ནི་ཨ་མི་རི་ཀའི་ནང་དུ་བོད་རང་བཙན་གྱི་ཆེད་དུ་ཞི་བའི་གོམ་བགྲོད་གནང་མཁན་རྣམས་ཀྱི་གོམ་བགྲོད་ཉིན་དགུ་པ་དེ་ཡིན་པ་དང་། སང་ཉིན་སྤྱི་ཟླ་དྲུག་པའི་ཚེས་1ཉིན་ལ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་གོམ་བགྲོད་ཀྱི་མཇུག་སྒྲིལ་རྒྱུ་ཡིན་པ་རེད། རྒྱ་ནག་གཞུང་གིས་དམར་ཤོག་གཞུང་བཙུགས་ནས་ལོ་100འཁོར་བ་ལ་ད་ལྟ་བོད་ནང་དུ་མི་མང་ལ་ཏང་གི་ལོ་རྒྱུས་ལ་སློབ་སྦྱོང་བྱེད་པ་ཞེས་པའི་བསམ་བློ་བསྒྱུར་བཀོད་ཀྱི་ཟབ་སྦྱོང་འཚོགས་ཀྱི་ཡོད་པ་དང་། ད་ལྟ་6.1ཞེས་པའི་དུས་ཆེན་གྱི་སྐབས་སུ་བྱིས་པ་ཚོའི་བློ་སེམས་ཏང་ལ་ཕྱོགས་ཞེས་ཏང་གི་ལོ་རྒྱུས་ཤེས་པ། ཏང་གི་དྲིན་ཚོར་བ། ཏང་གི་རྗེས་སུ་འབྲང་བ། ཏང་ལ་བརྩེ་སེམས་སྤྱོད་རྒྱུ་ལ་སོགས་པའི་བྱ་འགུལ་སྣ་ཚོགས་སྤེལ་བཞིན་འདུག། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།